མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་རྗེ་བཙུན་རེད་མདའ་བའི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་134་པ། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ནི་ས་སྐྱ་དང་ཉེ་བའི་སའི་ཆ་རེད་མདའ་ཁང་སོར་བློན་པོ་མགར་སྟོང་བཙན་ཡིད་སྲུང་གི་རྒྱུད་དུ་ཡབ་བཀྲ་ཤིས་རྒྱལ་མཚན་དང་ཡུམ་དབང་ཕྱུག་སྐྱིད་གཉིས་ཀྱི་སྲས་སུ་ས་མོ་གླང་ལ་སྐུ་འཁྲུངས། རྒྱལ་སྲས་འདི་ཡུམ་གྱི་ལྷུམས་སུ་ཞུགས་པའི་ཚེ། ཡུམ་ལ་ཉི་ཟླ་ཤར་བ་དང་སྒྲོན་མེ་འབར་བ་དང་གཙུག་ལག་ཁང་བཞེངས་པ་སོགས་རྨི་ལྟས་བཟང་བོ་བྱུང་། རྒྱལ་སྲས་འདི་བཙས་པའི་ཚེ་ཡང་ངོ་མཚར་བའི་ལྟས་མང་དུ་བྱུང་། དེ་ནས་རྒྱལ་སྲས་གཞོན་ནུ་དེ་ཡབ་ཡུམ་གཉིས་ཀྱིས་འོ་མ་དང་ཞོ་དང་མར་གྱི་ཉིང་ཁུ་སོགས་ཀྱིས་སྐྱེད་བསྲིངས་ཏེ་མཚན་ཡང་ཙུན་ནེ་ཞེས་བྱ་བར་གསོལ་ཏེ། སྨྲ་ཤེས་དོན་གོ་ཚུན་ཆད་དཀོན་མཆོག་གསུམ་གྱི་སྒྲ་ཐོས་པའམ་རྟེན་མཐོང་བ་ན་དད་ཅིང་གུས་པ་ཆེར་སྐྱེ་བ་བྱུང་། རྒྱལ་སྲས་འདི་ཆུང་ངུའི་དུས་ན་ཡབ་ཡུམ་གཉིས་ཀ་འདས་པས་ཨ་ནེ་མོ་བཀྲ་ཤིས་འབུམ་བྱ་བས་བསྐྱངས། རྒྱལ་སྲས་བདག་ཉིད་ཆེན་པོ་འདིས་བྱིས་པའི་དུས་སུ་ཨ་ནེ་ལ། ང་ཡང་ན་ས་སྐྱ་དཔོན་ཆེན་གྱི་ལག་རྟགས་བླངས་ནས་བོད་ཁམས་བདེ་ལ་འགོད། ཡང་ན་བསྟན་པའི་སྒོར་ཞུགས་ཏེ་སངས་རྒྱས་ཀྱི་བསྟན་པ་ཉིན་མོ་ལྟར་གསལ་བར་བྱེད་གསུངས་པས། ཨ་ནེ་ན་རེ། ཙུན་ནེ་བློན་པོ་ཆེ་ཁྱོད་ཀྱིས་དེ་ལྟར་ཨེ་ཡོང་ཞེས་ཟེར་ཞིང་། དེ་ནས་བཟུང་སྟེ་རྒྱལ་སྲས་གཞོན་ནུ་འདི་ལ་ཙུན་ནེ་བློན་པོ་ཆེ་ཞེས་འབོད་པ་བྱུང་། དེ་ནས་རྒྱལ་སྲས་གཞོན་ནུ་དེ་སྐྱེས་རབས་མང་ཆོས་ལ་སྦྱོང་བའི་བག་ཆགས་དེ་བས་བྱིས་པ་གཞན་དག་ནུ་ཞོ་ལེན་པ་དང་འཁྲི་བའི་རྩེད་མོ་ལ་བསླབ་མི་དགོས་པར་ངང་གིས་འཇུག་པ་ལྟར། རྒྱལ་སྲས་འདི་དམ་པའི་ཆོས་འཚོལ་བ་ལ་ངང་གིས་འཇུག་པ་ཞིག་བྱུང་སྟེ། འཕགས་ཆེན་ཆོས་བཟང་དཔལ་ལ་སྐྱབས་འགྲོ་སེམས་བསྐྱེད་དང་བསྙེན་གནས་ཀྱི་སྡོམ་པ་དང་ཐུགས་རྗེ་ཆེན་པོའི་ཆོས་སྐོར་མང་དུ་ཞུ་བར་མཛད། དེ་ནས་རྒྱལ་སྲས་འདིའི་ཐུགས་ལ། དལ་བའི་རྟེན་བཟང་བོ་ལན་གཅིག་ཐོབ་པའི་དུས་འདིར་སྔོན་བྱོན་དམ་པའི་རྗེས་སུ་ཞུགས་ཏེ། ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་ཞིག་མ་བྱས་ན། ཡིད་བཞིན་གྱི་ནོར་བུ་བླངས་ནས་ལག་སྟོང་དུ་ལྡོག་པ་ལྟར་དལ་འབྱོར་ཐོབ་པ་དོན་མེད་དུ་འགྱུར་ཞིང་། དེ་ཡང་ཁྱིམ་དུ་གནས་པ་ནི་ཉེས་པ་དང་ཉོན་མོངས་པ་དུ་མའི་འབྱུང་གནས། སྡུག་བསྔལ་དུ་མས་གཟིར་བའི་བཙོན་ར་དང་འདྲ་བ་འདི་ལས་མྱུར་དུ་ཐར་བར་བྱས་ནས། ཆོས་རྣམ་དག་ཅིག་བྱའོ་སྙམ་དུ་དགོངས་ནས། ངེས་འབྱུང་གི་བསམ་པ་ཤུགས་དྲག་པས་དགུང་ལོ་18་པ་ལ། ས་བཟང་པཎ་ཆེན་གྱི་དྲུང་དུ་དགེ་ཚུལ་གྱི་སྡོམ་པ་ནོས་ཏེ་མཚན་གཞོན་ནུ་བློ་གྲོས་སུ་བཏགས། དེ་ནས་མཁས་པའི་དབང་བོ་གཉའ་དབོན་ཀུན་དགའ་དཔལ་བ་དང་། ལུང་རིགས་སྨྲ་བ་མཁན་ཆེན་སངས་རྒྱས་དཔལ་བ་གཉིས་ལ་དཔོགས་ཏེ་ཚད་མ་རྣམ་འགྲེལ་ལ་སྦྱོང་བས་དྲི་མ་མེད་པའི་རིགས་པས་རྟོག་གེའི་ཚིག་དོན་བརྒྱད་ལེགས་པར་རྟོགས་ནས་མཁས་པའི་གྲགས་པས་ཁྱབ་པར་མཛད། དེ་རྗེས་སྡེ་བདུན་མདོ་འགྲེལ་དང་བཅས་པ་ལ་སྦྱོང་ཞིང་། མཁྱེན་རབ་དབང་ཕྱུག་ས་སྐྱ་པཎྜི་ཏ་དང་། ཨོ་ཡུག་པ་རིག་པའི་སེང་གེ་ལེགས་བཤད་རྣམས་ལའང་གཟིགས་པས། དཔལ་ལྡན་ཆོས་ཀྱི་གྲགས་པའི་གཞུང་ལུགས་ཕྱིན་ཅི་མ་ལོག་པར་ཐུགས་སུ་ཆུད་དེ། རྣམ་འགྲེལ་གྱི་ཊཱི་ཀ་ཆེ་ཆུང་གཉིས་སྤྱི་དོན་དང་བཅས་པའང་མཛད། དེ་ནས་བསྟན་བཅོས་མངོན་པར་རྟོགས་པའི་རྒྱན་འགྲེལ་བ་དང་བཅས་པ་ལ་ལེགས་པར་སྦྱར་བས། རིང་བོ་མ་ལོན་པར་མཁས་པའི་ཕུལ་དུ་ཕྱིན་པར་གྱུར། གཞན་ཡང་དཔལ་ལྡན་བླ་མ་དམ་པ་བསོད་ནམས་རྒྱལ་མཚན་པ་སོགས་ལ་ཡང་ཕར་ཕྱིན་གསན། ཁྱད་པར་དུ་ཉི་ཁྲི་སྣང་བ་དང་། བརྒྱད་སྟོང་འགྲེལ་ཆེན་འགྲེལ་མར་གྱི་ཊཱི་ཀ་རྣམས་ལ་ཞིབ་ཏུ་གཟིགས་པས། འཕགས་སེང་གཉིས་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་ཐུགས་སུ་ཆུད་དེ། ཕར་ཕྱིན་གྱི་ཊཱི་ཀ་དང་། དོན་བདུན་ཅུ་ལ་རྣམ་བཤད་ཀྱང་མཛད། དེ་ནས་ཆོས་ཐམས་ཅད་ཀྱི་མ་མོ་མངོན་པའི་སྡེ་སྣོད་གསན་པར་དགོངས་ནས། ལོ་ཆེན་བྱང་ཆུབ་རྩེ་མོའི་ཞབས་ལ་ཉེ་སྟེ། མངོན་པ་གོང་འོག་ཚར་མང་དུ་གསན་ཅིང་། ས་སྡེ་ལྔ་དང་སྡོམ་རྣམ་པ་གཉིས། པྲ་ཀ་ར་ཎ་སྡེ་བརྒྱད་འགྲེལ་བཤད་དང་བཅས་པ་ལ་གཟིགས་ཤིང་། མཁས་པའི་དབང་བོ་དཔང་པོ་ལེགས་བཤད་རྣམས་ལ་ཡང་གཟིགས་པས། ཐོགས་མེད་སྐུ་མཆེད་ཀྱི་བཞེད་པ་ཇི་བཞིན་ཐུགས་སུ་ཆུད་ནས། མངོན་པ་གོང་འོག་གི་ཊཱི་ཀ་སྡེ་བདུན་དང་བཅས་པ་མཛད། དེ་ནས་མཁན་ཆེན་རྡོག་ལོས་པ་ཀུན་དགའ་བཟང་པོའི་དྲུང་དུ་བྱོན་ཏེ། མཁན་སློབ་དགེ་འདུན་དང་བཅས་པའི་དབུས་སུ་བསྙེན་པར་རྫོགས་ཏེ། མཁན་ཆེན་པོའི་དྲུང་དུ་མདོ་རྩ་བ་ཚར་གཅིག་གསན་པས། མཁན་ཆེན་པོའི་ཞལ་ནས། འདུལ་བ་ངེས་ལས་ཁྱེད་མཁས་པར་བྱུང་བར་གདའ་བས། ཆོས་བདག་པོ་ལ་ཁྲིད་དོ་གསུངས། མཁན་ཆེན་འདིས་བསྐུལ་ནས། མདོ་རྩའི་ཊཱི་ཀ་དང་། ལས་ཆོག་ཀྱང་མཛད་དེ། ཕྱིན་ཆད་ནས་དབྱར་གནས་དང་གསོ་སྦྱོང་དགག་དབྱེ་གསུམ་ཆག་མེད་དུ་མཛད་དོ། དེ་ནས་དབུ་མའི་གཞུང་ལ་སྦྱོང་བར་བཞེད་དེ། ཆོས་རྗེ་ཞིང་སང་བའི་དྲུང་དུ་དབུ་མ་རིགས་ཚོགས་དང་། བཞི་བརྒྱ་པ། འཇུག་པ་སོགས་དབུ་མའི་སྐོར་རྣམས་གསན་ཏེ། དཀོན་མཆོག་ལ་གསོལ་བ་བཏབ་ཅིང་ཡང་ཡང་བཤད་པས། སྔོན་གྱི་སྨོན་ལམ་དང་དཀོན་མཆོག་གི་བྱིན་རླབས་ལ་བརྟེན་ནས། ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་ཐུགས་སུ་ཆུད་དེ། དབུ་མ་རྩ་བ་ཤེས་རབ་དང་དབུ་མ་ལ་འཇུག་པ་དང་བཞི་བརྒྱ་པ་གསུམ་ལ་ཊཱི་ཀ་མཛད་ཅིང་། རྩ་ཤེའི་འགྲེལ་བ་ཚིག་གསལ་ལ་སྤྱི་དོན་ཡང་མཛད་དོ། དེ་ནས་བདག་ཉིད་ཆེན་པོ་འདི་དང་འདིའི་རྗེས་སུ་སློབ་པ་ཐམས་ཅད་ཀྱིས་དབུ་མ་ལ་འཆད་ཉན་མཛད་པས། དབུ་མའི་སྲོལ་ལེགས་པར་བཏོད་དེ། ཁོ་བོའི་བསྟན་པ་ལ་བྱ་བ་བྱས་པ་ཡིན་གསུང་ངོ་། དེ་རྗེས་ཐེག་པའི་ཡང་རྩེ་རྡོ་རྗེ་ཐེག་པ་ལ་འཇུག་པར་དགོངས་ནས། ལོ་ཆེན་བྱང་ཆུབ་རྩེ་མོའི་དྲུང་དུ་གསང་བ་འདུས་པ་མི་བསྐྱོད་པའི་དབང་ཞུས་ཏེ། གསང་མཚན་མི་བསྐྱོད་རྡོ་རྗེ་བཏགས། ལོ་ཆེན་སྐྱབས་མཆོག་དཔལ་བཟང་པོའི་དྲུང་དུ་རྒྱུད་ཀྱི་བཤད་པ། དཔལ་ལྡན་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་དྲུང་དུ་དཔལ་གསང་བ་འདུས་པའི་འགྲེལ་བ་སྒྲོན་གསལ་ཆ་ལག་དང་བཅས་པ་ཞིབ་པར་གསན་ཅིང་། ཀྱེ་རྡོ་རྗེའི་མན་ངག་ལམ་འབྲས་བུ་དང་བཅས་པ་སོགས་སྔགས་ཀྱི་ཟབ་ཆོས་མང་དུ་གསན། ས་བཟང་པཎ་ཆེན་གྱི་དྲུང་དུ་བདེ་མཆོག་གི་དབང་། ལོ་ཆེན་སྐྱབས་མཆོག་ལ་རྡོ་རྗེ་ཕྲེང་བ། འཇམ་རྡོར། འཇིག་རྟེན་དབང་ཕྱུག་ས་སྐྱ་པའི་རྡོ་རྗེ་གཞོན་ནུ། རིམ་ལྔ་འདོར་བྱེད། སྤྱོད་བསྡུས་སྒྲོན་མ་སོགས་གསན་ཅིང་། ས་སྐྱ་པ་དང་། བུ་སྟོན་རིན་པོ་ཆེ་ལ་སོགས་པའི་ཡིག་ཆ་རྣམས་ལའང་ཡང་དག་པར་གཟིགས་ཏེ། དཔལ་གསང་བ་འདུས་པའི་རྒྱུད་འགྲེལ་ཆ་ལག་དང་བཅས་པ་ཐུགས་སུ་ཆུད་ནས། རྩ་རྒྱུད་ལ་ཊཱི་ཀ། མངོན་རྟོགས། བདག་འཇུག་མཆོད་ཕྲེང་། རིམ་ལྔའི་བསྡུས་དོན་སོགས་མཛད་ཅིང་། གཞན་ཡང་རྒྱུད་བླ་མ། བཤེས་སྤྲིང་། ལུང་ཀུན་ལས་བཏུས་པ་རྣམས་ལ་ཊཱི་ཀའང་མཛད་དོ། རྒྱལ་བའི་སྲས་པོ་ཐོགས་མེད་བཟང་པོ་དཔལ་གྱི་དྲུང་དུ། སྨོན་འཇུག་གཉིས་ཀྱི་སེམས་བསྐྱེད། བློ་སྦྱོང་ལ་སོགས་པའི་ཆོས་སྐོར་མང་དུ་ཞུ་བར་མཛད་དོ། རྒྱལ་སྲས་བདག་ཉིད་ཆེན་པོ་འདི་ནི། དམ་པའི་ཆོས་འཚོལ་བ་ལ་ངོམས་པ་མེད་པས། མདོ་སྔགས་ཀྱི་ཆོས་འཚོལ་ཕྱིར། བཤེས་གཉེན་ཇི་ཙམ་བསྟེན་པ་ནི། ཉིད་ཀྱི་ཞལ་ནས། སྐྱེ་དགུའི་གཙུག་རྒྱན་ཆོས་རྗེའི་སྲོལ་རྒྱུན་དང་། རྒྱལ་བའི་སྲས་པོ་ཐོགས་མེད་བཟང་པོ་དཔལ། མ་ཏི་པཎ་ཆེན་པཎ་ཆེན་བྱང་རྩེ་དང་། མཁས་པའི་དབང་པོ་གཉའ་དབོན་ཀུན་དགའ་སོགས། བཀའ་དྲིན་ནུས་པའི་བླ་མ་བཅུ་ཕྲག་གཉིས། ཡུན་རིང་འབད་དེ་གུས་པའི་གཙུག་གིས་བསྟེན། ཞེས་གསུངས་ཏེ། མདོར་ན་བདག་ཉིད་ཆེན་པོ་འདིས། བཤེས་གཉེན་དུ་མ་ལ་བསྟེན་ཏེ། མདོ་སྔགས་མ་ལུས་པའི་ཚིག་དོན་ལ་མཁས་པར་མཛད་དེ། སྐལ་བ་དང་ལྡན་པ་རྣམས་ལ་ཆོས་ཀྱི་འཁོར་ལོ་ཡང་རྒྱ་ཆེན་པོ་བསྐོར་ནས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་བར་མཛད་དེ། མཁས་པ་ཆེན་པོ་འདིས་དབུས་ཕྱོགས་སུ་བྱོན་ནས། རྗེ་བཙུན་ཙོང་ཁ་བ་ཆེན་པོ་དང་ཞལ་འཛོམས་ཏེ། གནམ་གཙང་ལྡང་དང་བྱང་རྭ་སྒྲེང་དང་སྐྱིད་ཤོད་ཀྱི་སའི་ཆ་མང་བོ་དང་། གཙང་སྟག་ཚང་རྫོང་ཁ་སོགས་སུ་ཡབ་སྲས་གཉིས་ཞལ་འཛོམས་ཏེ། ཆོས་ཀྱི་འཁོར་ལོ་རྒྱ་ཆེན་བསྐོར་ནས། རྒྱལ་བའི་བསྟན་པ་གཞན་ནས་གསོ་བར་མཛད་པའི་ཚུལ་ཞིབ་པར་ནི། རྗེ་རིན་པོ་ཆེའི་རྣམ་ཐར་དུ་གསལ་བར་ལྟར་རོ། དེ་ནས་རྗེ་བཙུན་རེད་མདའ་བ་ཆེན་པོ་འདིས། སྔོན་བྱོན་དམ་པའི་རྣམ་ཐར་ལྟར་མང་དུ་ཐོས་པའི་དོན་སྒྲུབ་པ་སྙིང་པོ་མཛད་བཞེད་ནས། བསྙེན་བཀུར་སྙན་གྲགས་འཁོར་ལོངས་སྤྱོད་ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་དོར་ཏེ། ཉིད་ཀྱི་རྗེས་སུ་སློབ་པ་ཚེ་བློས་བཏང་ཞིང་ངེས་འབྱུང་གི་བསམ་པ་ཤུགས་དྲག་པོས་རྒྱུད་བསྐུལ་ཏེ། ཐེག་པ་མཆོག་གི་ལམ་ལ་སྒྲུབ་པ་སྙིང་པོ་བྱ་འདོད་པ་འགའ་ཞིག་དང་། གངས་བུ་ལས་དཀར་པོའི་གཡུ་མགུལ། གཡུ་ལུང་རྡོ་རྗེ་ལྗོངས་སུ་ལོ་ལྔའི་བར་དུ་སྐུ་མཚམས་ལ་བཞུགས་ཏེ། མདོ་སྔགས་ཀྱི་ལམ་ཡོངས་སུ་རྫོགས་པ་ལ་སྒྲུབ་པ་རྩེ་གཅིག་ཏུ་མཛད་པས། ལམ་ཐུན་མོང་བ་དང་ཐུན་མོང་མིན་པ་སྔགས་ཀྱི་ལམ་རིམ་གཉིས་ལ་མྱོང་བ་ཕུལ་ཕྱིན་ཐོན་ཏེ། ལྷག་པའི་ལྷ་མང་བོ་ཞལ་གཟིགས་པ་དང་། ཏིང་ངེ་འཛིན་གྱི་སྒོ་མང་བོ་འཁྲུངས་པ་དང་། རང་དང་གཞན་གྱི་ཚེ་རབས་བརྒྱ་སྟོང་དྲན་པ་དང་། སངས་རྒྱས་ཀྱི་ཞིང་མང་བགྲོད་ནུས་པ་སོགས། རྒྱལ་བས་བསྔགས་པའི་རྟོགས་པ་མཆོག་ཐོབ་པར་གྱུར་ཏོ། དེ་ལྟར་ན་ཡང་ཕྱི་རབས་ཀྱི་གདུལ་བྱ་རྣམས་ལ་བསླབ་པའི་ཕྱིར། དབེན་པ་འབའ་ཞིག་ལ་ཐུགས་དགྱེས་པའི་ཚུལ་མཛད་དེ། སྒྲུབ་པ་རྩེ་གཅིག་ཏུ་མཛད་བཞེད་པའི་གསུང་འདི་ལྟར་བྱོན་ཏེ། གང་ཞིག་ལེགས་གསུངས་དམ་ཆོས་འདུལ་བ་ལ། རབ་ཏུ་བྱུང་ནས་ལེགས་པར་མི་སྡོམ་ཞིང་། ཐུབ་པའི་བཀའ་ལུང་ཚུལ་མིན་འདའ་བྱེད་པའི། དགེ་སྦྱོང་དེ་དག་འཇིག་རྟེན་ཆོམ་རྐུན་ཡིན། འཁྱོག་པོར་སྨྲ་ལ་གཞན་དག་བླང་བར་སེམས། ངག་མི་བཙུན་པ་དགེ་སྦྱོང་ཚུལ་མིན་པས། ཅ་ཅོའི་སེམས་དང་དེ་ཡི་ཚུལ་སྤངས་ཏེ། གསོང་བོར་སྨྲ་ལ་ཁོ་བོར་རྟག་ཏུ་བསྟེན། མཛེས་མེད་སྨྲ་ལ་གཞན་དག་སྤོང་བར་སེམས། ངག་མི་སྡོམ་པ་དགེ་སྦྱོང་ཚུལ་མིན་པས། མི་ཅོར་སྨྲ་བ་སྨྱོན་པའི་ཚུལ་སྤངས་ཏེ། ཞི་བའི་ཚུལ་ལ་ཁོ་བོ་རྟག་ཏུ་བསྟེན། ཕྱི་ཚུལ་ཆེ་བ་གཞན་དག་བཙུན་པར་སེམས། གཡོ་སྒྱུའི་སྤྱོད་པ་དགེ་སྦྱོང་ཚུལ་མིན་པས། ཕ་རོལ་འདྲིད་བྱེད་ཡོན་པོའི་ཚུལ་སྤངས་ཏེ། དུལ་བའི་ཚུལ་ལ་ཁོ་བོ་རྟག་ཏུ་བསྟེན། རང་གི་སྤྱོད་པ་གཞན་དག་དྲང་བོར་སེམས། དབང་པོ་མི་སྡོམ་དགེ་སྦྱོང་ཚུལ་མིན་པས། བག་དང་མི་ལྡན་ཞི་བའི་ཚུལ་སྤངས་ཏེ། བག་ཡོད་ཚུལ་ལ་ཁོ་བོ་རྟག་ཏུ་བསྟེན། བྱ་བྱེད་མང་བ་གཞན་དག་དྲང་བོར་སེམས། རྣམ་གཡེང་འདོད་པ་དགེ་སྦྱོང་ཚུལ་མིན་པས། འདུ་འཛི་ཟེར་བ་ཁྱིམ་པའི་ཚུལ་སྤངས་ཏེ། དོན་ཉུང་ཚུལ་ལ་ཁོ་བོ་རྟག་ཏུ་བསྟེན། ལོངས་སྤྱོད་འབྱོར་བ་གཞན་དག་དཔལ་དུ་སེམས། འདོད་ཞེན་ཆེ་བ་དགེ་སྦྱོང་ཚུལ་མིན་པས། ཟང་ཟིང་དང་བཅས་གྲུང་བའི་ཚུལ་སྤངས་ཏེ། ཆོག་ཤེས་ཚུལ་ལ་ཁོ་བོ་རྟག་ཏུ་བསྟེན། གྲོང་འདབས་འགྲིམ་པ་གཞན་དག་བདེ་ཕྱིར་སེམས། བསྙེན་བཀུར་སྒྲུབ་པ་དགེ་སྦྱོང་ཚུལ་མིན་པས། ཁེ་སྤོགས་འདོད་པ་ཚོང་བའི་ཚུལ་སྤངས་ཏེ། བས་མཐའི་གནས་ལ་ཁོ་བོ་རྟག་ཏུ་བསྟེན། ཞེས་དང་། དབེན་པར་བྱོན་ཏེ་སྒྲུབ་པ་རྩེ་གཅིག་ཏུ་མཛད་པས། དམ་བཅའ་མཛད་པ་ནི། གང་གི་ཞབས་ཟུང་པདྨོའི་གེ་སར་རྡུལ། ཚངས་དང་ལྷ་དབང་ཁྱབ་འཇུག་ལ་སོགས་པ། འཇིག་རྟེན་གྲགས་ལྡན་གཙུག་གི་གོས་བསྟེན་པའི། སྤྱན་རས་གཟིགས་མགོན་དེ་ལ་ཕྱག་འཚལ་ལོ། མང་དུ་ཐོས་ཀྱང་ཚུལ་བཞིན་སྒྲུབ་ལ་གཡེལ། ཁྲིམས་བརྒྱ་ནོད་ཀྱང་ཉེས་ལྟུང་དྲི་མ་ཅན། དགེ་སྦྱོང་བདག་གི་གཡར་དམ་འདི་རྣམས་ལ། མཁྱེན་ལྡན་ཐུགས་རྗེའི་ལྷ་ཁྱོད་ཡུད་ཙམ་དགོངས། གང་དུ་གནས་ན་སྣང་ཤས་འཕེལ་གྱུར་ཞིང་། རང་རྒྱུད་བསྙེན་བཀུར་ཆགས་པས་འཆིང་བྱེད་ལ། གཞན་རྒྱུད་ཕྲག་དོག་འགྲན་སེམས་ཀྱིས་གདུང་བས། གནས་དེར་སྐད་ཅིག་ཙམ་ཡང་མི་གནས་སོ། དེང་ནས་བཟུང་སྟེ་ཇི་སྲིད་འཚོ་བར་དུ། གངས་དང་རི་སུལ་ནགས་ཀྱི་ཁྲོད་རྣམས་སུ། བསེ་རུ་ལྟ་བུར་རྟག་ཏུ་གནས་བྱེད་ཅིང་། གྲོང་དང་འཁོར་མང་དབུས་སུ་གནས་མིན་གྱི། ཆོས་བརྒྱད་རྐྱེན་གྱིས་ནམ་ཡང་མི་གཡོ་བའི། སེམས་ལ་ཇི་སྲིད་བརྟན་པ་མ་ཐོབ་བར། གཅིག་པུར་རང་རྒྱུད་འདུལ་བ་མ་གཏོགས་པ། གཞན་དོན་ཐབས་ཀྱིས་རང་དོན་ཉམས་མི་བགྱི། ཆོས་གོས་གསུམ་དང་ལྷུང་བཟེད་ལ་སོགས་པ། རང་ཉིད་འཚོ་བའི་ཡོ་བྱད་མ་གཏོགས་པ། གསེར་དང་དབྱིག་སོགས་ལྷག་པའི་ཡོ་བྱད་ནི། རང་གི་དོན་དུ་དེ་ཙམ་མི་བཅང་ངོ་། གཞན་གྱིས་བརྙས་པ་ནམ་ཡང་མི་བླང་ཞིང་། དོན་དང་ལྡན་ཞིང་ཆོས་མཐུན་མ་གཏོགས་པ། དམག་དང་ཆོམ་རྐུན་རྒྱལ་པོའི་གཏམ་ལ་སོགས། འཁྲུལ་བའི་བཀའ་མཆིད་ནམ་ཡང་མི་བགྱིད་དོ། ཆོས་ཀྱི་དོན་དུ་དཀའ་སྤྱད་སྲན་བཟོད་ཅིང་། འཇིག་རྟེན་བློས་བཏང་རྣམ་གྲོལ་དོན་དུ་གཉེར། འདོད་ཆུང་ཆོག་ཤེས་རང་དང་རྗེས་མཐུན་པའི། རྗེས་འབྲང་འཁོར་ནི་བཞི་བས་ལྷག་མི་བསྟེན། གལ་ཏེ་བདག་གི་གཡར་དམ་འདི་རྣམས་དང་། འགལ་བར་བགྱིས་ན་རྒྱལ་བ་སྲས་བཅས་དང་། ཐུགས་རྗེའི་མངའ་བདག་སྤྱན་རས་གཟིགས་མགོན་གྱིས། ཁྱི་ཕག་ལུག་བོང་རྣམས་དང་བདག་སྙོམས་ཤིག། ཅེས་རྒྱལ་བ་སྲས་བཅས་དཔང་དུ་བཞག་སྟེ་དམ་བཅའ་མཛད། དབེན་པའི་ཡོན་ཏན་བསམ་ནས་རང་གིས་རང་ལ་བསྐུལ་བ་ནི། ཁོ་བོ་དབེན་པ་བསྟེན་པའི་རྒྱུ་མཚན་ཡང་འཁོར་དང་གྲོགས་ཀྱིས་ཡིད་སུན་ཕྱུང་བའམ། བསྙེན་བཀུར་དང་གྲགས་པ་འདོད་པས་མ་ཡིན་གྱི། གཞན་དུ་ན་འཁོར་བའི་སྡུག་བསྔལ་མེ་འོབས་ལྟར་ཤིན་ཏུ་བརྣག་དཀའ་བར་མཐོང་བའི་ཕྱིར། བཅོམ་ལྡན་འདས་ཀྱིས་རྣམ་གྲངས་དུ་མར་བསྔགས་པའི་དབེན་པའི་གནས་པདྨའི་ཚལ་བས་ཀྱང་ཤིན་ཏུ་ཡིད་དུ་འོང་བར་མཐོང་བའི་ཕྱིར་རོ། དེ་ཡང་འདི་ལྟར། གང་ལ་ཉེས་པ་རྡུལ་ཙམ་མི་མངའ་ཞིང་། རྨད་བྱུང་ཡོན་ཏན་དཔལ་གྱིས་རབ་བརྗིད་པའི། སྙན་པའི་བ་དན་འཇིག་རྟེན་གསུམ་ན་གཡོ། ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། ཀ་ཡེ་ཉོན་ཅིག་ཤེས་ལྡན་གྲོགས་པོ་དག། བསྟན་པའི་ཉིན་བྱེད་ནུབ་རིའི་རྩེ་ལ་སོན། ལུས་སྲོག་གཡོ་བ་འབབ་ཆུའི་རྒྱུན་དང་མཚུངས། ཐར་འདོད་རྣམས་ཀྱིས་བག་ཡོད་བསྟེན་པར་རིགས། རིན་ཆེན་བདུན་ལྡན་གླིང་ཆེན་བཞི་ལ་དབང་། དཔག་མེད་ཚེ་གནས་དགེ་བཅུའི་དཔལ་ལ་སྤྱོད། ཕུན་ཚོགས་མངོན་མཐོའི་བདེ་ལ་རོལ་བྱེད་པའི། འཁོར་ལོས་སྒྱུར་རྒྱལ་དཔལ་དེའང་ཆུ་ཤིང་འདྲ། ལྷུན་པོའི་སྤོ་ལ་ཡུན་རིང་གནས་བཅས་ཏེ། ཡོངས་འདུའི་ཚལ་དུ་དགའ་བདེའི་དཔལ་གྱིས་རོལ། འཆི་མེད་ཉེ་དབང་ཚོགས་ཀྱིས་གོས་བཏུད་པའི། འཕྲོག་བྱེད་མིག་སྟོང་ལྡན་ཡང་སྲིད་པས་དྲན། ལུས་སེམས་བཟང་བའི་སྣང་བ་རིང་དུ་སྤངས། ཏིང་འཛིན་དེ་བས་བསྐལ་མང་འདའ་བྱེད་པའི། འཇིག་རྟེན་མེས་པོ་གསེར་གྱི་མངལ་ལྡན་ཡང་། འཆི་མེད་གོ་འཕང་ལས་རིང་ཅི་ནུས་འཁོར། གང་གིས་རེག་ན་རབ་བརྟན་ལྷུན་པོ་ཡང་། སྐད་ཅིག་ཙམ་གྱིས་བྲལ་བར་རློག་བྱེད་པའི། མེ་ལྕེའི་ཕྲེང་བ་ལུས་ལ་རབ་འབར་བ། དམྱལ་བའི་ཟུག་རྔུ་སུ་ཡིས་བརྣག་པར་ནུས། བལྟས་པ་ཙམ་གྱིས་ཀླུང་ཆེན་རྒྱུན་སྐེམ་ཞིང་། ལྗོན་ཤིང་འབྲས་བུ་མེད་པར་བྱེད་པ་ཡི། ཏཱ་ལ་ཡ་ཏོག་སྐམ་ལྟའི་ཡི་དྭགས་གཟུགས། གང་ཞིག་མཐོང་ན་འཇིགས་རུང་སྐྱི་ཡང་ཡ། བླང་དོར་རྨོངས་པའི་གཏི་མུག་སྨག་རུམ་འཐིབས། གཅིག་ལ་གཅིག་ཟ་རྡོ་རྗེའི་མེ་སྟག་དང་། གོ་ལྕགས་ཆར་རྒྱུན་ལུས་ལ་རྟག་འབབ་པས། རྣམ་མང་དུད་འགྲོའི་གདུང་བ་སུ་ཡིས་བཟོད། སྲིད་པའི་ཕུན་ཚོགས་དེ་ལྟར་མནོག་ཆུང་ཞིང་། རབ་མང་ཉེས་པའི་ཚོགས་དང་ལྡན་རིག་ནས། རང་གཞན་སྲིད་པའི་མཚོ་ལས་བསྒྲལ་བྱའི་ཕྱིར། མང་ཐོས་བདག་ནི་དབེན་པའི་གནས་སུ་འགྲོ། ཆར་སྡོད་བྱེའུའི་འབྲུག་སྒྲ་ཐོས་པ་ལྟར། དབེན་པའི་གཏམ་འདི་ཁོ་བོའི་སྙིང་ལ་བབས། ཐོས་པའི་དོན་རྣམས་དོན་ཡོད་བྱ་བའི་ཕྱིར། གཞོན་ནུ་བློ་གྲོས་དབེན་པའི་ནགས་སུ་འགྲོ། ངང་པའི་ཚོགས་ཀྱིས་པདྨའི་མཚོ་མཐོང་ལྟར། བས་མཐའི་གནས་ལ་ཁོ་བོའི་སེམས་རབ་གཡོ། དལ་འབྱོར་ལུས་ལ་སྙིང་པོར་བླང་བའི་ཕྱིར། གཞོན་ནུ་བློ་གྲོས་དབེན་པའི་ནགས་སུ་འགྲོ། བུང་བ་གཞོན་ནུས་འདབ་བརྒྱའི་ཚལ་མཐོང་ལྟར། ཁོ་བོའི་ཡིད་ནི་དབེན་པའི་རོ་ལ་ཆགས། ཏིང་འཛིན་བདུད་རྩིའི་རོ་དེ་མྱང་བྱའི་ཕྱིར། གཞོན་ནུ་བློ་གྲོས་དབེན་པའི་ནགས་སུ་འགྲོ། དཔྱིད་དུས་སིལ་བུའི་མ་ལ་ཡ་ལོང་ལྟར། ནགས་ཀྱི་སྨན་ལྗོངས་ཁོ་བོའི་ཡིད་ལ་བབས། ཉོན་མོངས་བདུད་ཀྱི་སྡེ་དེ་གཞོམ་བྱའི་ཕྱིར། གཞོན་ནུ་བློ་གྲོས་དབེན་པའི་ནགས་སུ་འགྲོ་ཞེས་དང་། འཇིག་རྟེན་འདྲེན་པ་ལྷ་མིའི་སྟོན་པ་ཡིས། འདོད་ལ་ཞེན་པ་ཕུང་ཁྲོལ་རྩ་བར་བསྟན། འདོད་པའི་ཡོན་ཏན་སྡུག་བསྔལ་བསྐྱེད་པ་དེ། ནད་དང་འབྲས་དང་ཟུག་རྔུའི་རྩ་བ་ཡིན། ཇི་ལྟར་མཛེ་ཅན་གཡམ་པ་འཁྲུགས་པ་དང་། ཚ་བའི་ནད་ཅན་བསིལ་བའི་ཆུ་དང་ནི། སྐོམ་པས་ཉེན་པ་ལན་ཚྭའི་ཆུ་འཐུང་བཞིན། འདོད་པ་བསྟེན་པས་ནམ་ཡང་ངོམས་མི་འགྱུར། དུག་དང་བཅས་པའི་ཁ་ཟས་གཡས་ལག་དང་། སྤུ་གྲིའི་སོ་ལ་ཆགས་པའི་སྦྲང་རྩི་དང་། ཤིང་རྟ་འདྲེན་པའི་ཤུགས་ཀྱིས་རྩྭ་ཟོས་བཞིན། འདོད་པའི་ཡོན་ཏན་ནག་ཆུང་ཉེས་པ་མང་། གླང་ཆེན་དྲི་ལ་ཆགས་པའི་སྦྲང་བུ་དང་། རྔོན་པའི་གླུའང་ཉན་པའི་རི་དྭགས་དང་། ལྕགས་ཀྱི་ཤ་ལ་ཆགས་པའི་ཉ་བཞིན་དུ། འདོད་ལ་བརྐམ་པའི་བྱིས་པ་མྱུར་དུ་བརླག་ཅེས་སོགས་གསུངས་ནས། དབེན་པའི་གནས་སུ་སྒྲུབ་པ་སྙིང་པོར་མཛད་ཕྱིར། བལ་བོད་ཀྱི་སའི་མཚམས་མང་ཡུལ་སྐྱིད་གྲོང་གི་ནགས་ཁྲོད་དུ་ཕེབས་ཏེ། དྲང་སྲོང་མངོན་པར་དགའ་བའི་བསྟི་གནས་མེ་ཏོག་མདངས་ཅན་དུ་རྒྱལ་བའི་སྲས་པོ་ཐེ་བ་གའི་རྣམ་ཐར་བསྐྱངས་ཏེ་སྒྲུབ་པ་ལ་རྩེ་གཅིག་ཏུ་བཞུགས་སོ། དེ་ཚེ་བདག་ཉིད་ཆེན་པོ་འདིའི་རྗེས་སུ་འབྲངས་ནས་དབེན་པའི་གནས་སུ་སྒྲུབ་པ་རྩེ་གཅིག་ཏུ་བྱ་འདོད་པའི་སྡེ་སྣོད་འཛིན་པ་མང་བོའང་ཕྱོགས་དེར་ལྷགས་ཏེ། དེའི་དུས་སུ་རྗེ་བཙུན་རེད་མདའ་བ་ཆེན་པོ་འདི་ལ་ཆོས་སྟོན་པར་གསོལ་བ་བཏབ་ནས་ཆོས་ཀྱི་བདུད་རྩི་ཞུ་ཞིང་། རྒྱུན་དུ་ནགས་ཁྲོད་དབེན་པ་སོ་སོར་སྒྲུབ་པ་ལ་བཞུགས་ཏེ། འགའ་ཞིག་ནི་གཅིག་པུ་དང་། ལ་ལ་ནི་བཞི་སྡེ་དང་། ལ་ལ་ནི་བརྒྱད་དང་། ལ་ལ་ནི་20་སོགས་སྤོང་བ། བར་སྡེ་སྡེར་གནས་ནས་སྒྲུབ་པ་མཛད་དེ། མེ་ཏོག་མདངས་ཅན་གྱི་གཡས་གཡོན་གྱི་རི་ངོས་རྣམས་དང་། མ་ཎི་ལ་ཁ། བྲག་ཁ། ཕུག་པོ་ཆེ། ཆོས་སྡིངས། ལྷ་རྔ་ཕུག་ལ་ལྡེབས་ཆོས་རྫོང་། ལྕང་ཕུ་ནམ་མཁའ་རྫོང་། ཀློང་རྩེ་བསམ་གཏན་གླིང་། དགུན་ཕུ་དགོན་གསར། རྩེའི་རྐང་ཚུགས་ཕུག་སོགས་སུ་བསླབ་གསུམ་ལྡན་པའི་དགེ་སློང་སྤོང་བ་མང་བོ་གནས་ཏེ། སྔོན་སངས་རྒྱས་ཞལ་བཞུགས་པའི་དུས་དང་སྒྲུབ་པའི་དུས་ཀྱི་བསྟན་པ་ལྟར་ལམ་ཆ་ཆད་ལ་སྒྲུབ་པ་མཛད་པས་ཕྱོགས་དེ་གང་སྟེ་དཀར་ཕྱོགས་ཀྱི་ལྷ་རྣམས་དགའ་ཞིང་མགུ་ནས་ཤིས་པ་བརྗོད་པ་ཞིག་བྱུང་ངོ་། དེ་དུས་རྗེ་བཙུན་ཙོང་ཁ་པ་ཆེན་པོས་ཀྱང་རྗེ་རེད་མདའ་བ་ཆེན་པོའི་དྲུང་དུ་སྒྲུབ་པ་མཛད་པ་རྣམས་ལ་བསྔགས་པ་ཆེ་བར་མཛད་དོ། གྲུབ་ཐོབ་ཐང་སྟོང་རྒྱལ་པོས་ཀྱང་རྗེ་བཙུན་རེད་མདའ་བ་ཆེན་པོའི་སྙན་པ་གསན་ནས་མེ་ཏོག་མདངས་ཅན་དུ་མཇལ་བར་ཕེབས་ཏེ། ཆོས་གསན་པས་ཐོག་མར་ཐུགས་ཆོས་ལ་འགྱུར་བའི་རྐྱེན་བྱས་པར་གྲགས་སོ། བདག་ཉིད་ཆེན་པོ་འདིས་རྒྱལ་བའི་དགོངས་པ་ཤིང་རྟ་ཆེན་པོ་རྣམ་གཉིས་ཀྱིས་ཇི་ལྟར་བཀྲལ་བའི་དོན་ལྟར། དང་པོ་དྲི་མ་མེད་པའི་རིགས་པའི་གསུང་རབ་ཀྱི་དགོངས་དོན་རྙེད་པར་མཛད་པ་ནི་ཉིད་ཀྱི་ཞལ་ནས། སྟོན་པ་འདས་ནས་400འི་ལོ་འདིའི་ཚེ། དཔེ་ཏིའི་ཡུལ་དུ་ལི་ཙཱ་བྱི་གཞོན་ནུ་ཀླུ་སྒྲུབ་ཅེས་བྱའི་དགེ་སློང་དུ་གྱུར་ནས། ཐུབ་བསྟན་རྒྱས་པར་མདོ་སྡེའི་ཚོགས་ལས་གསུངས། ཀླུ་ཡི་ཡུལ་སོགས་འཇིག་རྟེན་གཞན་དག་ནས། ཟབ་ཅིང་རྒྱ་ཆེའི་མདོ་སྡེ་རྣམ་མང་གླེང་། རྟག་ཆད་མཐར་ལྟའི་མུན་པ་སྟུག་པོ་བཅོམ། མཐའ་བྲལ་དབུ་མའི་སྒྲོན་མེ་དེ་ཡིས་སྦར། དེ་འོག་ཐུབ་པའི་ལུང་བསྟན་ཐོགས་མེད་ཀྱིས། མི་ཕམ་མགོན་ལ་བཀའ་དྲིན་རྗེས་ཐོབ་ནས། རྣམ་རིག་སྨྲ་བའི་གྲུབ་མཐའ་གསལ་བྱས་ཞེས། རྒྱ་བོད་ཤིང་རྟ་ཆེན་པོ་རྣམས་ལ་གྲགས། འདི་དག་ཐེག་ཆེན་ཤིང་རྟའི་སྲོལ་འབྱེད་དེ། ཐེག་ཆེན་མདོ་དང་རྒྱུད་སྡེའི་དགོངས་པ་རྣམས། གཉིས་པོ་འདི་ཡི་ལུགས་དང་མི་མཐུན་པ། གང་གིས་བཀྲལ་ཏེ་ལོག་པའི་ལམ་དུ་ཤེས། ཐུབ་པའི་བསྟན་པ་ཉིད་ཀྱི་དགོངས་པ་བཞིན། འཁྲུལ་མེད་སྨྲ་བ་འཕགས་པ་ཀླུ་སྒྲུབ་ཡིན། ཀླུ་སྒྲུབ་དང་ནི་ཐོགས་མེད་གཉིས། ཁྱོད་བསྟན་འཛིན་པར་ཁྱོད་ཀྱིས་གསུངས། དེ་དག་གཞུང་གི་རྗེས་འབྲངས་ནས། བདག་གིས་ཁྱོད་ཀྱི་དགོངས་པ་བཙལ། ཞེས་གསུངས་སོ། ཁྱད་པར་བདག་ཉིད་ཆེན་པོ་འདིས་རྒྱལ་བའི་གསུང་རབ་ཀྱི་དགོངས་པ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ལེགས་པར་བཀྲལ་བའི་དཀའ་གནད་མཐར་ཐུག་པ་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ་རྟག་ཆད་ཀྱི་མཐའ་དང་བྲལ་བའི་དབུ་མའི་ལམ་བཟང་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་དཔལ་ལྡན་ཟླ་བ་གྲགས་པས་བཀྲལ་བ་ཇི་བཞིན་ཐུགས་སུ་ཆུད་དེ། ཟབ་མོ་དབུ་མའི་ལམ་ལ་གཞན་དྲིང་མི་འཇོག་པའི་ངེས་པ་བརྟན་པོ་རྙེད་ཅིང་། ཕྱིར་མི་ལྡོག་པའི་གདེང་ཐོབ་ནས་གངས་རིའི་ཁྲོད་འདིར་དབུ་མའི་ལམ་སྲོལ་གསལ་བར་སྟོན་པར་མཛད་པ་ནི། ཉིད་ཀྱི་ཞལ་ནས། རྒྱ་གར་བལ་པོ་བོད་ཀྱི་ཡུལ་རྣམས་སུ། མདོ་དོན་སྨྲ་བའི་མཁས་པ་མང་བྱོན་ཡང་། ཕལ་ཆེར་རྟོག་པས་སྦྱར་བའི་དོན་ཙམ་ལ། མཁས་པར་ཟད་ཀྱི་དེ་ཉིད་དོན་ལ་མིན། ཐུབ་པའི་བསྟན་ལ་ཉིད་ཀྱི་དགོངས་པ་བཞིན། འཁྲུལ་མེད་སྨྲ་བ་འཕགས་པ་ཀླུ་སྒྲུབ་ཡིན། དེ་ཡི་བཞེད་གཞུང་རབ་དཀར་ཀུན་ཏའི་ཚལ། ཇི་བཞིན་འབྱེད་པ་དཔལ་ལྡན་ཟླ་བ་ཡིན། སློབ་དཔོན་དེ་དག་དགོངས་པ་འདི་ཡིན་ཞེས། མཁས་རློམ་མང་ཡང་སུ་ལ་ཅི་ཆ་ཡོད། རྣམ་བཀྲ་ཚོན་གྱི་རི་མོ་གསལ་བ་ཡིས། རྣམ་དབྱེའི་མེ་ལོང་དག་ལ་ཡོད་དམ་ཅི། ལོང་བས་རིན་ཆེན་གཏེར་ཁ་ཕྱེ་བ་ལྟར། རྣམ་དག་འཕགས་པའི་མིག་དང་མི་ལྡན་ཡང་། རྒྱལ་དང་རྒྱལ་བའི་སྲས་ཀྱི་བྱིན་རླབས་ལས། རྟེན་འབྱུང་ཟབ་མོའི་ལམ་དེ་ཁོ་བོས་རྙེད། འདས་དང་མ་བྱོན་ད་ལྟར་བཞུགས་པ་ཡི། རྒྱལ་བ་སྲས་བཅས་དགྱེས་པའི་ལམ་འདི་ཡིན། འདི་ལས་གཞན་དུ་ཐར་བའི་ལམ་ཡོད་ཅེས། སྨྲ་བ་དེ་དག་བདག་གིས་ཅི་ནུས་རྟོགས། ཕྱོགས་བཅུར་བཞུགས་པའི་རྒྱལ་དང་དེ་སྲས་རྣམས། མངོན་སུམ་བྱོན་ནས་དབྱངས་དང་མགྲིན་གཅིག་གིས། འདི་ལས་གཞན་དུ་ཐར་བའི་ལམ་སྟོན་ཀྱང་། བདག་བློ་གཡོ་བ་མེད་དོ་གྲོགས་པོ་དག། དེ་ཕྱིར་གང་ཞིག་ཉམ་ངའི་ལམ་སྤངས་ནས། བདེ་གཤེགས་སྐྱེ་བའི་ལམ་ལ་འཇུག་འདོད་ན། དཀའ་དང་འབད་པ་བརྒྱ་ཕྲག་དག་གིས་ཀྱང་། ཀླུ་སྒྲུབ་ལུགས་བཟང་འདི་ལ་འཇུག་པར་རིགས། འདི་མ་རྟོགས་ན་གཞུང་ལུགས་མང་བསླབས་ཀྱང་། བདེ་གཤེགས་དགོངས་པ་རྟོགས་པའི་ཐབས་གཞན་མེད། ཕལ་ཆེར་རྟོགས་པའི་དྲ་བ་སྤེལ་བའི་ཕྱིར། བློ་གྲོས་ངལ་བ་ཙམ་ཞིག་ཐོབ་པར་ཟད། དེ་ཕྱིར་རང་ཉིད་དྲན་པ་གསོ་ཕྱིར་དང་། སྐལ་བཟང་གཞན་ལ་ཕན་པར་བྱ་ཕྱིར་དང་། ཐུབ་པའི་བསྟན་པ་ཡུན་རིང་གནས་པའི་ཕྱིར། དུས་གསུམ་རྒྱལ་བའི་ལམ་འདི་བདག་གིས་བཤད། ཅེས་དང་། འདི་ན་བློ་ངན་རྣམས་ཀྱི་ཉེས་བྱེད་ཀྱི། ཐུབ་བསྟན་དྲི་མར་བྱས་པ་མ་བཟོད་ནས། རིགས་དང་མི་རིགས་ཅུང་ཟད་ཤེས་ན་ཡང་། དེང་སང་འདི་ན་བདག་ལ་བྱས་པ་མང་། འཇིག་རྟེན་སྐྱེ་བོ་མར་མེར་གྱུར་ཀྱང་བླའི། དམ་པའི་ཁྲེལ་ནི་སེར་བོའི་སྲོག་སོང་ཡིན། དེ་ཕྱིར་བདག་ལ་བསྟན་པ་དང་འགལ་བའི། ལྟ་སྤྱོད་ཡོད་ན་དམ་པ་རྣམས་ཀྱིས་སྨོད། ཁོ་བོས་སངས་རྒྱས་བསྟན་པ་རབ་བྱུང་ནས། རིགས་དང་མི་རིགས་འབྱེད་ཤེས་ཚུན་ཆད་དུ། ལུས་ངག་ཡིད་ཀྱི་སྤྱོད་པ་ཅི་བྱེད་ཀྱང་། རབ་ཏུ་གཏུམས་ནས་ཐུབ་པའི་གསུང་བཞིན་སྒྲུབ། ཐོག་མེད་གོམས་པའི་ཉོན་མོངས་ཤུགས་དྲག་པས། གལ་ཏེ་མི་རིགས་ཅུང་ཟད་བྱས་ན་ཡང་། དེ་ཡི་མོད་ལ་དུག་ཟོས་དྲན་པ་བཞིན། འགྱོད་སེམས་ལྡན་པས་སླར་ཡང་ཆོས་བཞིན་བྱས། གནས་ལུགས་འབྱེད་པའི་འོད་སྟོང་ལྡན་པ་ཡིས། ཐུབ་བསྟན་ཉི་མའི་དཀྱིལ་འཁོར་མཐོང་བས་ན། བློ་ངན་མུན་པའི་ཁྲོད་ན་འོད་འབྱིན་པའི། གཞན་གཞུང་མེ་ཁྱེར་ཚོགས་ལ་བདག་མི་གུས། གསུང་རབ་རིན་ཆེན་གླིང་ལ་དབང་བསྒྱུར་བའི། ཀླུ་སྒྲུབ་ཀླུ་དབང་ལེགས་བཤད་གདེངས་ཀའི་ནོར། དགོས་འདོད་ཀུན་འབྱུང་འདོད་དགུར་སྤྱོད་པས་ན། ཉེས་བྱས་འཆིང་བའི་ཚོགས་ཀྱིས་བདག་མི་འགུལ། མཐའ་གཉིས་སྤངས་པའི་ཆུ་གཏེར་ལ་གནས་ཏེ། གདེངས་ཅན་དབང་པོ་ཀླུ་སྒྲུབ་རིང་ལུགས་འཛིན། ཁོ་བོའི་ལྟ་ཟུར་འབར་བའི་གཟི་བརྗིད་ལ། ཕས་རྒོལ་འདབ་བཟང་སྟོང་གིས་འགོམ་མི་ནུས། ཞེས་གསུངས་པ་ལྟར་རོ། བདག་ཉིད་ཆེན་པོ་འདིས་ཕྱི་རབས་ཀྱི་གདུལ་བྱ་རྣམས་ལ་ཐུགས་བརྩེ་བས་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་ཟབ་མོ། དབུ་མའི་ལྟ་བ་རྟོགས་པའི་ཚུལ་བསྟན་པ་ནི། རྒྱུ་འབྲས་བསླུ་བ་མེད་པའི་ཡིད་ཆེས་དང་། རྟེན་འབྲེལ་སྟོང་པར་རྟོགས་པའི་ཤེས་རབ་གཉིས། འབྲལ་མེད་ཟུང་དུ་ཆུད་པར་ནམ་འགྱུར་བ། དེ་ཚེ་མཐའ་བྲལ་དབུ་མའི་ལམ་ལ་ཞུགས། ཇི་ལྟར་སྣང་ཞིང་གྲགས་པའི་དངོས་འདི་ལ། རང་བཞིན་གྲུབ་མཐས་བཏགས་པའི་ཀུན་བརྟགས་དང་། ལྷན་སྐྱེས་ཡིད་ཀྱི་ངོས་འཛིན་མུན་པ་རྣམས། རྣམ་དག་ལུང་རིགས་ཟེར་གྱིས་རབ་བསལ་ཏེ། སྣང་དུས་ཉིད་ན་སྟོང་པར་རྟོགས་པ་དང་། སྟོང་པར་རྟོགས་ཚེ་སྣང་བ་མི་འགོག་པས། གཟུགས་འཇུག་ཚུལ་ལ་ངེས་པ་ནམ་སྐྱེས་ན། དེ་ཚེ་རྒྱལ་བའི་དགོངས་པ་རྟོགས་པ་ཡིན། ཞེས་གསུངས། བདག་ཉིད་ཆེན་པོ་འདིས་དེ་ལྟར་རྒྱལ་བའི་དགོངས་པ་བཙལ་བས་ངེས་པ་རྙེད་ནས། སྒྲུབ་པ་མཐར་ཕྱིན་པར་མཛད་པ་རྒྱལ་བ་སྲས་དང་བཅས་པ་བསྔགས་པའི་འོས་སུ་གྱུར་པ་ནི། རྗེ་རིན་པོ་ཆེས་རྗེ་བཙུན་རེད་མདའ་བ་ལ་བསྟོད་པ་མཛད་པ་ལས། འཇིག་རྟེན་འདྲེན་པའི་དགོངས་པ་བཞིན། དགོངས་ཤིང་དེ་བཞིན་འདོམས་པ་དང་། འདོམས་པ་བཞིན་དུ་ལེགས་སྒྲུབ་པ། དེ་ནི་ཁྱོད་ཀྱི་ཡོན་ཏན་ལགས། གཞན་དུ་ཚུལ་འདི་མ་མཐོང་བའི། ཤིང་ངག་སྨྲ་བར་ཆུ་རྒྱུན་བཞིན། དུས་ཀུན་ཏུ་ནི་བདག་གི་ཡིད། ཁྱོད་ཉིད་ལ་ནི་རྗེས་སུ་སོང་། ཞེས་གསུངས་པ་ལྟར་རོ། རྗེ་བདག་ཉིད་ཆེན་པོ་འདིས་ཤིང་རྟ་ཆེན་པོའི་དགོངས་དོན་ཇི་བཞིན་རྙེད་ནས་དྲི་མ་མེད་པའི་ལམ་སྲོལ་གངས་རིའི་ཁྲོད་དུ་གསལ་བར་མཛད་པ་ནི། ཐུབ་པའི་དགོངས་པ་ཆོས་ལུགས་སྒོ་གཅིག་པུ། ལུང་དོན་ཚུལ་བཞིན་དཔྱོད་པའི་རིགས་པ་ཡིས། དོ་ཤལ་མཆོག་འདིས་ཁྱོད་ཀྱི་མགྲིན་པ་ཉིད། ཡོངས་སུ་བཟུང་ནས་གཞན་དུ་འགྲོ་མི་བྱེད། ལུང་ཙམ་སྐྱབས་སུ་འགྱུར་བའི་སྐྱེ་བོ་འདིས། རང་གི་ཁས་འཆེ་ཙམ་ལ་རིགས་པ་ཞེས། རྣམ་པར་བཞེད་ནས་ཐུབ་པའི་ལུགས་འཛིན་པ། མཐོང་བར་འགྱུར་ཚེ་ལྷག་པར་ཁྱོད་ཉིད་དྲན། ཞེས་གསུངས་པ་ལྟར་རོ། བདག་ཉིད་ཆེན་པོ་འདིས་བསྟན་པའི་ནང་མཛོད། འདུལ་བ། ལུང་སྡེ་བཞིའི་དོན་སློབ་དཔོན་ཡོན་ཏན་འོད་ཀྱིས་བཀྲལ་བ་ལྟར། ཐུབ་པའི་བཅས་མཚམས་མཐའ་དག་ཐུགས་སུ་ཆུད་ནས་ཕྱག་ལེན་ལ་བཏབ་སྟེ། བསྟན་པའི་བྱ་བ་མཛད་པ་ནི། ལེགས་ཚོགས་ཇི་སྙེད་མཆིས་པ་སྐྱེ་བ་དང་། གནས་དང་འཕེལ་བ་གང་ལ་རག་ལས་པར། རྒྱལ་བས་ལན་གཅིག་མིན་པར་བསྔགས་པ་ཡིས། ཚུལ་ཁྲིམས་འཕགས་པའི་ནོར་དུ་གཟིགས་ནས་ནི། ཉེར་སྦས་ཟླ་བའི་ནོར་བུ་ཡོན་ཏན་འོད། ཐམས་ཅད་ཡོད་སྨྲའི་མཁས་པའི་དགོངས་པ་བཞིན། འདུལ་བ་འབུམ་སྡེའི་དགག་སྒྲུབ་གནང་གསུམ་གྱི། བསླབ་པའི་གནས་ལ་མཁས་ཤིང་འདའ་མི་བྱེད། ཅེས་གསུངས་པ་ལྟར་རོ། བདག་ཉིད་ཆེན་པོ་འདིས་གསུང་རབ་ཀྱི་དོན་ལ་ལྟ་བའི་མིག་གཅིག་པུ། ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པའི་དོན་གཏིང་ཕྱིན་པར་རྙེད་ནས། གངས་རིའི་ཁྲོད་འདིར་རིགས་པའི་ལམ་སྲོལ་གསལ་བར་མཛད་པ་ནི། ཐུབ་པའི་གསུང་ལས་རྣམ་པ་གཞན་ཉིད་དུ། དངོས་པོ་དེ་ཉིད་བསྟན་པར་འདོད་པ་ཡིས། སེར་སྐྱ་རྐང་མིག་སོགས་ཀྱིས་བསྟན་པའི་ལམ། ཆུ་ཤིང་བཞིན་ཏེ། ཆུ་ཤིང་བཞིན་ཏེ་ཚིག་ཙམ་སྙིང་པོར་རི། ལེགས་པར་མཐོང་ཞིང་བདེ་བར་གཤེགས་པའི་ལུགས། དོན་བཟང་ཚིག་འབྲུ་བཟང་ཞིང་མ་འདྲེས་རྫོགས། ཐོག་མཐའ་བར་དུ་དགེ་བར་རོ་གཅིག་པར། ཡིད་ཆེས་གཏིང་ནས་རྙེད་པའི་ཐབས་ཀྱི་མཆོག། རིག་རྩལ་བརྒྱ་ཕྲག་དུ་མའི་རོ་ལྡན་པའི། བློ་ཆེན་ལྡན་རྣམས་དགའ་བ་རྒྱས་བྱེད་པ། རྣམ་འདྲེན་མཛད་པའི་ཐུན་མོང་མིན་པའི་ལུགས། ཡོངས་སུ་རྫོགས་པར་སྨྲ་བ་ཁྱོད་ལྟ་བུའི། ཞེས་གསུངས་པ་ལྟར་རོ། བདག་ཉིད་ཆེན་པོ་འདིས་ཤིང་རྟ་ཆེན་པོ་གཉིས་ཀའི་བཞེད་གཞུང་མཐའ་དག་ཐུགས་སུ་ཆུད་ནས། རྒྱལ་བསྟན་ཡོངས་རྫོགས་ལ་ངེས་པ་སྐྱེད་པར་མཛད་པ་ནི། སྟོབས་བཅུ་མངའ་བ་ཐུབ་པའི་རིང་ལུགས་པ། མཚན་ཉིད་ཤིང་རྟའི་སྲོལ་འབྱེད་འཛམ་གླིང་ཅན། གང་གི་བདེ་བར་གཤེགས་པའི་གདུང་འཚོབ་པ། ཀླུ་སྒྲུབ་ཐོགས་མེད་གཉིས་ཀྱིས་བཞེད་པའི་གཞུང་། ཇི་བཞིན་གསལ་བར་གཟིགས་ནས་བརྩེ་བ་ཡིས། སྐྱོན་བྲལ་གསུང་གིས་གཞན་ལ་ལེགས་འདོམས་པའི། བསྟན་པའི་གནད་ལ་ངེས་པ་སྟེར་བ་འདི། ཁྱོད་ཀྱི་རྗེས་སུ་བསྟན་ལས་གཞན་སུ་ཞིག། ཅེས་གསུངས་པ་ལྟར་རོ། བདག་ཉིད་ཆེན་པོ་འདིས་མདོ་ཕྱོགས་ལ་བསྟན་པའི་བྱ་བ་རྒྱ་ཆེན་པོ་མཛད་པ་མ་ཟད། གསང་ཆེན་རྡོ་རྗེའི་ཐེག་པའི་སྙིང་པོ་ཡང་སྙིང་པོ། གསུང་རབ་ཀུན་གྱི་རབ་དང་ཕུལ་དུ་གྱུར་པ་དཔལ་གསང་བ་འདུས་པའི་རྩ་རྒྱུད་འགྲེལ་བ་སྒྲོན་གསལ་གྱི་སྟེང་ནས། མཐའ་དྲུག་དང་ཚུལ་བཞིའི་རྒྱ་བཀྲོལ་ཏེ། ཟབ་ལམ་རིམ་པ་གཉིས་ཀྱི་མན་ངག་རྣམས་གསལ་བར་མཛད་པ་ནི། ཐུབ་པ་ཆེན་པོའི་ཆོས་ཀྱི་རྣམ་གྲངས་ནི། ཇི་སྙེད་གསུངས་པ་ཀུན་གྱི་རྩེར་གྱུར་པ། རྒྱུད་སྡེའི་མཐར་ཐུག་དཔལ་ལྡན་འདུས་པ་ཡི། མཐའ་དྲུག་ཚུལ་བཞིའི་རྒྱས་བཏབ་རྡོ་རྗེའི་ཚིག། ཇི་བཞིན་ལེགས་པར་བཤད་ནས་རིམ་གཉིས་ཀྱི། ཏིང་འཛིན་མཆོག་གི་བདེ་ལ་རོལ་བས་ན། རྡོ་རྗེ་འཛིན་པ་ཞེས་པའི་སྒྲ་དེ་ཡང་། མགོན་པོ་ཁྱོད་ལ་དོན་དང་བཅས་པར་གྱུར། ཅེས་གསུངས་པ་ལྟར་རོ། མདོར་ན་བདག་ཉིད་ཆེན་པོ་འདི་ནི་གངས་རིའི་ཁྲོད་འདིར་མདོ་སྔགས་གཉིས་ཀའི་བསྟན་པ་ཡོངས་སུ་རྫོགས་པ་འཛིན་ཅིང་སྤེལ་བ་ལ་ཟླ་དང་བྲལ་བར་གྱུར་པ་ནི། དེ་ལྟར་ཐོས་པ་རྒྱ་མཚོའི་ཕ་རོལ་སོན། གཞན་ལ་འདོམས་པའི་ངག་ཚིག་དྲི་མ་མེད། ཚིག་གིས་མི་ངོམས་སྒྲུབ་པ་སྙིང་པོར་བྱེད། དེ་ཕྱིར་ཁྱོད་ནི་མཁས་པས་བསྔགས་པར་འོས། ཁྱོད་ཀྱིས་རང་གི་སྟོན་པ་ཡི། ཡོན་ཏན་དང་ནི་ལུགས་གཞན་གྱི། སྐྱོན་རྣམས་མཐོང་བའི་རིག་པའི་མིག། དྲི་མ་མེད་པ་ལེགས་པར་སྩོལ། སྐྱོན་དང་བྲལ་བ་ཐུབ་པའི་ལུགས། གཞུང་ལུགས་འབྱེད་པའི་སྒྲུབ་པ་དང་། སྨྲ་བ་ངན་རྣམས་ཚར་གཅོད་པའི། སུན་འབྱིན་བཅས་པའི་གནས་རྣམས་ལ། སྐྱོན་ཡང་ཡོན་ཏན་ལྟ་བུ་དང་། ཡོན་ཏན་སྐྱོན་ལྟར་སྣང་བ་ཡི། ཡང་དག་པ་དང་ལྟར་སྣང་གི། རྣམ་པར་དབྱེ་བའང་ལེགས་པར་བསྟན། དེ་ལྟར་ལོག་པར་འགྲོ་བ་བཀག། མཁས་པ་དགྱེས་པའི་ལམ་དུ་ཁྲིད། མང་ཐོས་ཆུད་མི་ཟ་བའི་རྒྱུ། དེ་དོན་སྒྲུབ་ལ་རབ་ཏུ་སྦྱར། དེ་ཕྱིར་ཁྱོད་ཀྱིས་གདུལ་བྱ་ལ། གཅེས་པར་འོས་པ་མ་ལུས་མཛད། ཅེས་གསུངས་པ་ལྟར་རོ། མཁས་པའི་དབང་པོ་འདིས་བསྟན་པའི་དོན་དུ་ལེགས་བཤད་ཀྱི་རྩོམ་པའང་མང་དུ་མཛད་པ་ནི། ཉིད་ཀྱི་ཞལ་ནས། འཛམ་གླིང་མཁས་པའི་རྒྱན་མཆོག་ཀ་ཆེན་བཞི། རྩ་འཇུག་བཞི་གསུམ་ཐེག་ཆེན་རྒྱུད་བླ་དང་། ཆོས་མངོན་མཛོད་དང་དཔལ་ལྡན་འདུས་པ་སོགས། རྣམ་བཤད་བྱེ་བའི་གཞུང་ལུགས་བཅུ་ཕྲག་གཅིག། གཞན་ཡང་བོད་ཡུལ་འགྱུར་བའི་བསྟན་བཅོས་དང་། མདོ་དང་རྒྱུད་སྡེ་ཕལ་ཆེར་ལེགས་པར་བལྟས། རང་གཞན་གྲུབ་མཐའི་དེ་ཉིད་འབྱེད་པ་ལ། མཁས་པའི་མདུན་སར་མི་འཇིགས་སྤོབས་པ་ཐོབ། ཅེས་གསུངས་པ་ལྟར་ཡིན་ཞིང་། དེ་དག་ཀྱང་གཙོ་ཆེ་བ་འགའ་ཞིག་གསུངས་པ་ཡིན་གྱི། དེ་དག་ལས་གཞན་ཡང་མང་སྟེ། བདག་ཉིད་ཆེན་པོ་འདིས་ལུང་ཀུན་ལས་བཏུས་པའི་ཊཱི་ཀ་ཡང་མཛད་ཅིང་། གཞན་ཡང་བཤེས་སྤྲིང་གི་ཊཱི་ཀ་དང་གསང་འདུས་ཀྱི་ཆོ་ག་ཆ་ཚང་ཡང་མཛད། གཞན་ཡང་སངས་རྒྱས་བྱང་སེམས་ཀྱི་བསྟོད་པ། བསྟན་འཛིན་དམ་པ་མང་པོའི་དྲིས་ལན། དད་ལྡན་མང་པོའི་ཞལ་གདམས་གནང་བ། ཉམས་མགུར་མཛད་པ་སོགས་མང་དུ་གནང་ངོ་། དེ་ལྟར་རྒྱལ་སྲས་བདག་ཉིད་ཆེན་པོ་རེད་མདའ་བ་གཞོན་ནུ་བློ་གྲོས་ཞེས་མཚན་ཡོངས་སུ་གྲགས་པའི་མཁས་པའི་དབང་པོ་འདིས་བསྟན་པ་ལ་བྱ་བ་རྒྱ་ཆེར་མཛད་པས། ཆོས་བརྒྱུད་འཛིན་པའི་སློབ་མ་བསྟན་འཛིན་དམ་པ་ཡང་མང་དུ་བྱོན་ཏེ། ཉིད་ཀྱི་ཞལ་ནས། ཀུན་མཁྱེན་ཤེར་འོད་བློ་བཟང་གྲགས་པ་སོགས། གཞུང་ལུགས་རབ་འབྱམས་ཤེས་པའི་བཤེས་གཉེན་བདུན། དཀའ་བཞི་ལེགས་པར་སྨྲ་བ་བཅུ་ཕྲག་གཅིག། ཕར་ཚད་ཤེས་པའི་སློབ་མ་བརྒྱ་ཕྲག་བརྒལ། ཞེས་གསུངས་པ་ལྟར། དེ་ཐམས་ཅད་ཀྱི་ནང་ནས་ཟླ་དང་བྲལ་བ་ཐུབ་བསྟན་ཡོངས་རྫོགས་ཀྱི་བདག་པོ་ནི་རྗེ་བཙུན་ཆོས་ཀྱི་རྒྱལ་པོ་ཙོང་ཁ་བ་ཆེན་པོ་བློ་བཟང་གྲགས་པའི་དཔལ་ལོ། རྗེ་བཙུན་རེད་མདའ་བ་ཆེན་པོ་དང་རྗེ་བཙུན་ཙོང་ཁ་བ་ཆེན་པོ་གཉིས་ནི་སྐུ་ཚེ་འདི་ཙམ་དུ་མ་ཟད། སྐྱེས་རབས་མང་པོར་མཛད་པ་འཕྲིན་ལས་མཐུན་པར། རེ་འགའ་རྗེ་བཙུན་རེད་མདའ་བས་བླ་མ་དང་རྗེ་རིན་པོ་ཆེས་སློབ་མ་མཛད། རེ་འགའ་རྗེ་རིན་པོ་ཆེས་བླ་མ་དང་རྗེ་བཙུན་རེད་མདའ་བས་སློབ་མ་མཛད་དེ། རྒྱལ་སྲས་ཀྱི་སྤྱོད་པ་སྟབས་གཅིག་ཏུ་སྤྱད་ཅིང་། གཉིས་ཀ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྲས་ཀྱི་ཐུ་བོར་གྱུར་ཏེ། སྨོན་ལམ་ལྷན་ཅིག་ཏུ་མཛད་ནས། ཞིང་འདིར་བསམ་བཞིན་དུ་བྱོན་པ་ཡིན་པར་རྗེ་བཙུན་འཇམ་པའི་དབྱངས་དང་གསང་བའི་བདག་པོ་ཕྱག་ན་རྡོ་རྗེས་ལུང་བསྟན་པའི་ཚུལ་མང་དུ་ཡོད་དེ། རྗེ་བཙུན་འཇམ་པའི་དབྱངས་ཀྱིས་དབུ་མ་བ་དཔའ་བོ་རྡོ་རྗེ་ལ་གསུངས་པ་དང་། གསང་བའི་བདག་པོ་ལྷོ་བྲག་མཁན་ཆེན་ལ་གསུངས་པ་སོགས་སོ་སོའི་རྣམ་ཐར་དུ་གསལ་བ་ལྟར་རོ།